དོན་དག་ཞིབ་ཞིབ་ཧ་གོ་བཞིན་མདོག་མདོག་རེད་ད། ད་ག་རེ་འདུག་ཟེར་ན། ད་དེང་སང་པའི་ཚེ་བློས་བཏང་བ་ཡིན་ཟེར་མཁན་དེ་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་དང་པོ་གྲྭ་པ་ཡིན་པ་བྱས། གྲྭ་པའི་གི་ཅིག་ཆས་རུ་ཡོད་པ་བྱས། ད་དེ་ནས་ཚེ་བློས་བཏང་བ་ཡིན། བྱ་བྲལ་ཡིན་ཟེར་དུས་ག་རེ་བྱེད་ཀྱི་འདུག་ཟེར་ན། ད་ཁོ་ཚོས་གི་ཨ་ནི་བེམ་ཐུག་ཅིག་དང་། བེམ་ཐུག་ཅིག་དུས་ཙ་ནས་ད་དེ་ལ་དུག་ལོག་དང་གཅིག་པ་རེད། ད་དུག་ལོག་ཅིག་དང་། ད་དུག་ལོག་ཅིག་ཐེབས་ཆག་རབ་ཅིག་མེད་འགྲོ། དུག་ལོག་ཐེབས་ཆག་རབ་ཅིག་བྱས། ཨང་ག་ར་ཅིག་བཟོས། ཨང་ག་ར་ཟེར་དུས་ཙ་ནས་ད་ཨང་རག་ཨང་རག་ཟེར་དུས་ཙ་ནས་ད་དེང་སང་ཅིག་འདུག་བ་དེ། ཧ་པན་འདྲ་བོ་ཅིག་རེད། ཧ་པན། ཧ་པན་རིགས་ལྔ་དེའི་བཟོ་འདྲ་ཅིག་གང་ཡོད་རེད་པ། དེ་ནས་སྐྲ་རྣ་བ་ལ་མར་སླེབས་པ་ཅིག་བཞག་ནས། ཨེ་ནས་པའི་རྒྱལ་ཁམས་ཐག་ལྟར་བཏགས་ནས་པའི་ལུང་པ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་ལ་མི་འདྲ་མི་འདྲ་ལ་ཕྱིན་ནས། ཨེ་ནས་མིང་ལ་ཡང་བྱ་བྲལ་ཚེ་འདི་བློས་བཏང་བ་ཡིན་ཟེར་གྱི་འདུག་ད་དེ་འདྲས་ཀྱི་པའི་ཅིག་བྱ་བྲལ་གྱི་སྙན་གྲགས་སྒྲུབ་མཁན་གྱི་ས་སྟེང་ཁ་ནས་བསྡད་འདུག་སྒྲུབ་མཁན་གྱི་ས་གཞི་ས་ཁ་ས་གཞི་ཁེངས་འདུག་སྟེ། དེ་ཚོས་ཀྱང་ཚེ་བློས་མ་ཐོངས་ནས་བཙུན་པ་བྱས་པའི་ཡོན་ཏན་སོགས་ཆེ་རེ་མེད་པའི་མི་རྩིས་མ་བྱུང་ན། ཨང་ག་ར་གྱོན་པ་སོགས་ཐོ་ཅོ་རེ་བྱས་ན་མི་རྩིས་ཡིན་ཡོང་སྙམ་པའི་ཚེ་བློས་མ་ཐོངས་པའི་རྟགས་བསྟན་པར་འདུག་ད་དེ་ཚོ་ཚེ་བློས་ཐོངས་ནས་དེ་འདྲས་བྱས་པ་མ་རེད། ཁོ་ཚོ་ད་བཙུན་པ་བྱས། རབ་ཏུ་བྱུང་བ་བྱས་ཅིག་བསྡད་དུས་ཙ་ནས། སོ་སོ་ལ་ཡོན་ཏན་ཞེ་དྲག་མ་བྱུང་བ་ཡིན་ཙང་། ཨ་ནི་མི་ཚོས་ཅིག་བརྩི་མཐོང་འདྲ་པོ་ཅིག་བཀུར་སྟི་འདྲ་པོ་ཞེ་དྲག་བྱེད་ཀྱི་ཡོད་མ་རེད། དེ་མ་བྱུང་བ་ཡིན་ཙང་ཨ་ནི་པའི་ཨང་རག་ཅིག་གོན་ནས། ཨ་ནི་པའི་སྤྱོད་པ་རྩིང་པོ་རུ་བྱས་བྱས་བསྡད་པ་ཡིན་ན། ཨ་ནི་མི་ཚོས་ཅིག་གྲུབ་ཐོབ་རེད། ཁོ་པའི་ཅིག་འཁྲུལ་ཞིག་རེད། ཁོ་བྱ་བྲལ་རེད་བྱས་བྱས་དེ་འདྲས་ཅིག་གི་པའི་མཐོང་བཀུར་སྟི་ཨེ་ཡོང་བསམ་ནས་འགྲོ་བསྡད་ཡོད་རེད། བྱས་ཙང་ད་ག་རང་ཚེ་འདི་བློས་མ་ཐོངས་པའི་རྟགས་རེད། དཔེར་ན་ང་ཚོ་ཅིག་དེང་སང་ཅིག་སྤྱིར་བཏང་གྲྭ་པ་དཀྱུས་མ་རེ་བ་ཞིག་བསྡད་བྱས་བསྡད་པ་ཡིན་ན། དེ་ལས་དམིགས་བསལ་ཅིག་སོ་སོ་ལ་ཡོན་ཏན་གང་ཡང་མེད་པ་ཡིན་ན། ཨ་ནི་གུས་བཀུར་རུ་ཞེ་དྲག་ཡོང་གི་མེད་པ་ཡིན་ཙང་། ད་ལོ་གསུམ་ཕྱོགས་གསུམ་མཚམས་ལ་ཅིག་བསྡད་ནས། ཨ་ནི་ཅིག་མཚམས་ཐོན་ཚར་དང་བླ་མའི་མིང་རེ་ཅིག་བཀུར་ཡག་ཡོད་དུས་ཙང་། ད་འདི་གི་ཅིག་མི་ཚོས་ཅིག་བླ་མ་བླ་མ་ལགས་ཟེར་བྱས་ཅིག་ག་རེ་ཞུ་གུས་ཞབས་རེ་བྱེད་ཀྱི་ཡོད་པ་ཡིན་ཙང་། དེ་དེ་འདྲས་ཅིག་ཨེ་ཡོང་བསམ་ནས། ཁ་ཤས་དེ་ལོ་གསུམ་ཕྱོགས་གསུམ་སྒྲུབ་པ་དང་མཚམས་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་ས། ཁ་ནས་པའི་དངོས་སུ་བཤད་མཁན་དེ་འདྲས་ཁ་ཤས་ཡོང་བསྡད་ཀྱི་འདུག་ས། ད་འདུག་བསྡད་དེ་ནི་ཆོག་ག་མི་འདུག་ཨ་ནི་མཚམས་ལོ་གསུམ་ཕྱོགས་གསུམ་མཚམས་ལ་བསྡད་མར་ཅིག་ཐོན་པ་ཡིན་ན། ཨ་ནི་མི་ཚང་མས་ཅིག་བླ་མ་ལགས་ལབ་ཀྱི་རེད། ཨ་ནི་པའི་ག་རེ་ཞུ་ཕ་གིའི་ག་རེ་ཞུ་སྦྱིན་བདག་གཅིག་གིས་གཅིག་འདྲ་གཅིག་གིས་པའི་ཞབས་བརྟན་ལ་ཕེབས་རོགས་གྱིས། མ་གཅིག་ཆོག་འདྲ་གཅིག་གིས་ཞབས་བརྟན་ལ་ཕེབས་རོགས་གྱིས་ལབ་ཀྱི་རེད་ད། ཨ་ནི་དེ་ཡག་པོ་ཡོད་རེད། དེ་འདྲས་ཁ་སང་ནས་བཤད་ཀྱི་འདུག་ཟེར། ལར་སངས་རྒྱས་ཐོབ་པ་ལ་ཚོགས་དཔག་མེད་བསགས་དགོས། ཚོགས་བསགས་པ་ལ་ཡང་བསོད་ནམས་གང་ཆེ་བ་དེ་བསགས་དགོས་པར་འདུག་སྟེ། དེ་ལ་ཁོ་བོས་ནི་ཚོང་ཞིག་བྱས་པའི་དུས་སུ་ཡང་སྣམ་བུ་ཞིག་ལ་དཔེར་མཚོན་ན། བྲེ་བཞི་ལྔ་ཙམ་གྱི་ཁོང་འགྱེལ་དུ་བཅུག་ནས་མ་ཚོར་བ་ཞིག་བྱས་པ་འདི་བསོད་ནམས་ཆེན་པོ་ཐོབ་སྙམ་ནས་བྱས་པ་ཡིན། དེ་སྐད་བྱས་པ་ལ་ཁ་ཅིག་ཚོང་ཕམ་དྲི་མེད་བྱས་པ་ཡིན་པས། དེ་བས་སྦྱིན་པ་ལ་དགའ་ཟེར་ཏེ། དེ་ཚེ་འདི་པ་ལྟར་ན་ཡིན་ཚོད་དུ་གདའ་སྟེ། འོ་སྐོལ་ཆོས་པ་ལྟར་ན་དྲིན་ལན་དངོས་སུ་མི་འདོད་ཅིང་། ཕ་མས་བུ་ལ་ཕ་མ་རང་རྒྱལ་བ་བས་བུ་རྒྱལ་བ་ལ་དགའ་བ། ཆོས་པ་ལ་རང་རྒྱལ་བ་བས་སེམས་ཅན་གཞན་རྒྱལ་བ་དགའ་བའི་བློ་ཐུན་མོང་མིན་པ་ཞིག་སྐྱེ་དགོས་པར་གདའ། ད་སྤྱིར་བཏང་སངས་རྒྱས་ཐོབ་པ་ལ་བའི་ཚོགས་དཔག་མེད་ཅིག་བསགས་དགོས་རེད། ཚོགས་བསགས་པ་དེ་ཡང་སྔོན་ལ་བའི་བསོད་ནམས་གང་ཆེ་བ། ཅིག་ག་རེ་ཞུ་ཅིག་ཕན་ཡོན་གང་ཆེ་བ་དེ་སྔོན་དུ་བསགས་དགོས་འདུག་དཔེ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོང་རུ་ཅིག་རྒྱག་ག་བྱས་པ་ཡིན་ན། པོ་ཏོ་བ་ཁོ་རང་ཚོང་རུ་རྒྱག་ག་བྱས་པ་ཡིན་ན། དཔེར་ན་སྣམ་བུ་ཅིག་བཙོང་ག་བྱས་པ་ཡིན་ན་ཟེར་ལ། ད་སྣམ་བུ་ཟེར་མ་རེད། ད་དེ་སྣམ་བུ་ཞིག་ད་ཧ་གོ་ཟེར་མ་རེད་པ། ད་དཔེར་ན་ཅིག་དཔེར་ན་ཅ་ལག་དཔེར་ན་ག་རེ་ཞུ་རེད། ག་རེ་ཆུ་ཚོད་འདྲ་བོ་ཅིག་བཙོང་ག་བྱས་པ་ཡིན་ན། ཆུ་ཚོད་དེ་ལ་ཡ་དེ་ནི་ག་རེ་ཞུ་རེད། སྒོར་མོ་ད་དཔེར་ན་100་ཙམ་ཞིག་ག་བྱས་པ་ཡིན་ན། ཨ་ནི་དེ་སྒོར་མོ་100་ཙམ་ཡིན་དུས་ཙང་ནས། ཨ་ནི་སྒོར་མོ་100་གོ་མ་རྩ་རབ་དེ་སྒོར་མོ་100་ཡིན་པ་བྱས། ད་མི་གཞན་དག་ལ་ཡ་ཅིག་བཙོང་ན། ཨ་ནི་ཁོང་གིས་ག་རེ་བྱས་བཙོང་གི་ཡིན་ཟེར་ན། སྒོར་མོ་30 40་བྱས་བྱས་བཙོང་གི་ཡིན། ད་གང་ལྟར་སྒོར་མོ་བའི་ག་ཚོད་རེད། ད་30 40་ཟེར་མ་རེད། ད་གང་ལྟར་ཕར་ཕྱོགས་དེ་ལ་ཁེ་བཟང་ཆེ་ཡོད་པ། སོ་སོ་ལ་བའི་གྱོང་ཆེ་ཡོད་པ་རེད་བྱས་བྱས། ད་མདོར་ན་དེ་འདྲས་བྱས་བྱས་བཙོང་གི་ཡིན། དེ་འདྲས་ཅིག་བཙོངས་པ་ཡིན་ནའི་མི་ཁ་ཤས་ཀྱིས་ཨ་ནི་ཁྱོད་རང་པའི་ཚོང་ཕམ་པ་རེད། ད་དེ་ལས་པའི་ཁྱོད་རང་གང་གང་པའི་ཁེ་བཟང་གང་གང་ཡོད་མ་རེད། དེ་ལས་པ་མི་གཞན་དག་སྤྲད་བཞག་གི་རེད། དེ་ལས་ཚོང་བརྒྱབ་པ་ལས་མི་གཞན་དག་སྤྲད་བཞག་གི་རེད་ལབ་གི་འདུག་ཚེ་འདི་པ་སྒྲུབ་མཁན་ཞིག་ཡིན་པ་ཡིན་ན་ད་ཕལ་ཆེར་ཁོ་རང་ཚོས་བཤད་པ་ནང་བཞིན་དེ་འདྲ་བྱེད་དགོས་ཡོད་ས་རེད། ཡིན་ན་ཡང་ང་ཚོ་ཆོས་པ་ཅིག་ཡིན་པ་ཡིན་ཙང་། དྲིན་ལ་ལན་མི་འདོད་པ་ཡིན། དྲིན་ལ་ལན་མི་འདོད་པ་ཡིན། དྲིན་ལ་ལན་ཟེར་དུས་ཙང་ནས་ཕར་ཕན་བཏགས་པ་དེ་ལ་མི་གཞན་དག་གི་ཚུལ་དེ་ལ་ཡང་པའི་ལན་བཟང་པོ་རེ་དྲིན་ལན་བཟང་པོ་ཅིག་སློག་ཨེ་ཡོང་སྙམ་དེ་འདྲས་ཀྱི་རེ་སྒུག་བྱེད་ཅིག་བསྡད་ཡོད་མ་རེད། དཔེར་ན་ཕ་མ་བཟང་པོ་ཅིག་ཡིན་པ་ཡིན་ན། དེའི་གི་ཨ་ནི་ཕ་མ་རང་ཉིད་རྒྱལ་བ་ལས་བུ་རྒྱལ་བ་དགའ་བ་བྱེད་པ་ནང་བཞིན། ཆོས་པ་བཟང་པོ་ཅིག་ཡིན་པ་ཡིན་ན་རང་རྒྱལ་བ་ལས་སེམས་ཅན་གཞན་དགའ་བ་བྱེད་པ། སེམས་ཅན་གཞན་རྒྱལ་བ་ལ་དགའ་བ་བྱེད། དེ་འདྲས་ཀྱི་ཅིག་སེམས་ཅན་གཞན་དགའ་བ་ལ་དགའ་བའི་བློ་ཐུན་མོང་མ་ཡིན་པ་ཞིག་རྒྱུད་ལ་སྐྱེ་དགོས་རེད་གསུངས། རང་སྐྱིད་པ་ལས་གཞན་སྐྱིད་པའི་བློ་སྐྱེ་བ་འདི་ལ་ཡང་སེམས་ཅན་གྲངས་མེད་པ་ཐམས་ཅད་ལ་དེ་ལྟར་སྐྱེ་དགོས་པ་ཡིན། ད་དེ་འདྲ་བའི་གི་བློ་དེ་ཡང་པའི་རང་གི་གཉེན་ལ་དེ་ལྟ་བུའི་བློ་སྐྱེ་བ་ཙམ་དུ་མ་ཟད་པའི་རང་ལ་སྡང་བའི་དགྲ་བོ་དེ་ལ་ཡང་དེ་ལྟ་བུའི་ད་དགྲ་གཉེན་དབྱེར་མེད་ཀྱི་བློ། རང་གི་དགྲ་བོ་དེ་རྒྱལ་ན་དགའ་བའི་བློ་དེ་འདྲ་ཅིག་སྐྱེ་དགོས་རེད་གསུངས། དེ་མ་སྐྱེས་ན་སངས་རྒྱས་ཐོབ་པའི་ཐབས་ཡོད་རེ་ཤི། དེ་འདྲ་བའི་གི་བློ་དགྲ་གཉེན་དབྱེར་མེད་ཀྱི་བློ་ཅིག་མ་སྐྱེས་ན་སངས་རྒྱས་ཐོབ་པའི་ཐབས་མེད་པ། ཐག་ཆོད་རེད་དང་མནའ་སྐྱེལ་ས། ད་ཡོད་རེ་ཤི་ས་དེ་མནའ་སྐྱེལ་བའི་སྐད་ཆ་རེད། ད་དེང་སང་རེ་བྱས་ན་དཀོན་མཆོག་གསུམ་ཟེར་ལབ་དགོས་རེད། ད་ཇོ་བོ་རིན་པོ་ཆེ་ཟེར་འདྲ་མི་འདྲ་བཤད་དགོས་རེད་པ། ད་དེའི་གི་ཚབ་རེ་བྱེད། དེ་འདྲ་བའི་བློ་མ་སྐྱེས་ན། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཅེས་ཚད་མེད་བཞི་བསྒོམ་པ་གལ་ཆེ་ཀྱང་འཆིང་བ་བརླིང་བ་དང་རླུང་ལ་གཡབ་པ་ལྟར་རྒྱབ་གནོན་ཡིན། འཆིང་བ་བརླིང་བ་དང་འཆིང་བ་བརླིང་བ་དང་རླུང་ལ་གཡབ་པ་ལྟར་རྒྱབ་གནོན་ཡིན། སངས་རྒྱས་ཐོབ་པར་བྱེད་པ་ལ་སེམས་ཅན་ལ་ཕན་པར་གྱུར་ན། ལོངས་སྤྱོད་ལྟ་ཅི་སྨོས་གསོད་ཀྱང་གཏོང་དགོས་ན། ཚོང་ཁེ་རེ་ཙམ་ཕམ་པ་ལས་ཉིན་ཞག་འགའ་རེ་ལ་མི་ཡོང་བའི་ཆོས་པ་དེས་གཞན་ལ་ཕན་པར་ག་ལ་ནུས། ད་གང་མདོར་ན་འོ་རེད། ད་དེ་འདྲ་བའི་རིགས་དེ་ལ་མིང་བླ་མ་དང་སློབ་དཔོན་མཁན་པོ་དང་ཆོས་བྱེད་སོགས་མིང་ཅི་ལྟར་དུ་བཏགས་ཀྱང་གསོབ་ཀྱི་འཁྲུལ་འཁོར་རང་བསླུ་བའི་རྫུན་མ་གཉིས་ཕུང་གི་མི་གཞན། མདོར་ན་མེ་ཡི་ཕུང་པོ་རྩྭས་བཀབ་པ་དང་ཁྱི་ལུས་དར་གྱིས་བཏུམས་པ་ཡིན་གསུངས། དེ་འདྲའི་མི་རིགས་འཕྲལ་གང་རང་རྒྱལ་བ་འདྲ་ཡོད་དེ་ཕུགས་ཁོ་རང་ཕུང་པོ་ཡིན་ཏེ། དཔེར་ན་ཡུལ་གྲོང་གཅིག་གི་སྐྱག་རྫུན་བསགས་ནས་གཏོར་བཤིག་བཏང་བ་ལ་གཞན་གྱིས་ཀྱང་ཁོང་གིས་དགེ་བ་ཆེན་པོ་བྱས་ཟེར། ཁོ་རང་གིས་ཀྱང་བྱས་བསམ་ནས་ངས་ཟ་རྒྱུ་བསགས་པ་འདི་ཆོས་ཕྱོགས་མིན་པ་བཏང་མ་མྱོང་། ད་ཡང་མི་གཏོང་ཟེར་ནས་ངོ་གཤིན་རྗེ་ཁྲོ་ཆུ་དུག་སྡོང་གི་ལྟར་ཡུས་ཆེན་པོ་བཙོངས་ནས། ཡུལ་དང་དགོན་པ་འདུས་པ་རེ་རེ་བསྡད་ནས་ཟོང་མོས་དུས་ཉོ། དཀོན་དུས་འཚོང་བར་བྱེད། དེ་ཡང་མི་ཡི་ཡུལ་དེར་གོང་ཐང་དང་བྲལ་ཚད་གསང་ཚད་ལ་མི་བྱེད་པར་རང་རེའི་ཞེ་འདོད་མ་འགྲུབ་པར་བསྒྲུབས་ནས་གཞན་དབང་མེད་དུས་སེམས་མི་དགའ་ལྷང་ངེ་བ་རེ་མ་ཐུབ་ཀྱི་བར་དུ་མི་ཤི་ཁའི་རིག་པ་དང་ཅི་དྲག་གང་དྲག་ལ་བལྟས་ནས་བྱེད་དོ། མི་ལ་དབང་མེད་དང་རྔན་ཆེན་དེ་གཅོག་ཐུབ་ན་ཆོས་པ་ཡིན་ཟེར་བ་ལ་ལས་དེ་ལ་གྲུབ་རྟགས་ཡིན་པ་སྐད་ཀྱང་ཟེར་འདུག་ལར་གྱིས་ནི་ཚོགས་གསོག་ལུགས་ལ་བྱེད་ལུགས་མི་འདྲ་བ་གཅིག་དང་གཉིས་ལ་ནི་མིན། བྱེད་ལུགས་དེ་འདྲ་མི་གཅིག་དང་གཉིས་ལ་ནི་མིན། ཕྱོགས་བཅུའི་མགྲོན་པོ་ཐམས་ཅད་ལ་བྱས་པས་འདི་མ་བཟང་། དེ་ཡང་ཉིན་གཅིག་དང་ཟླ་བ་གཅིག་ཏུ་བྱས་པ་ནི་མིན། མི་ཚེ་ཧྲིལ་པོ་དེ་ལ་སྐྱེལ་འདུག་སྟེ། དེས་ན་དགེ་བ་ནང་མ་རེ་ལ་དགེ་འདུན་པའི་སྡེ་ཞིག་ལ་བྱ་རྒོད་ཙམ་ཞིག་བྱས་ན་བློ་བདེ་བ་སྐྱེ། བྱས་འདུག་སྟེ། ནང་མ་གཅིག་ལ་དགེ་འདུན་ལ་བྱ་རྒོད་དང་ཚར་ཙམ་བཏང་བའི་དགེ་བས་གར་ཡང་མི་སླེབས། སྡིག་པ་ཚེ་ཧྲིལ་པོ་ལ་བྱས་པ་འདི་ལ་བློ་མ་བདེ་བ་སྐད་ཅིག་ཀྱང་མི་ཡོང་བ་འདི་ཚོ་ལ་ཅི་འདྲ་བའི་སེམས་ཤིག་ཡོད་ན་གསུངས། ད་གང་ལྟར་ཡང་མདོར་ན་གསུངས་ད། དགེ་བ་ནང་མ་རེ་ལ། དཔེར་ན་ནང་མ་རེ་ལ། དཔེར་ན་ཉི་མ་རེ་ལ། ད་ཉི་མ་རེ་ལ་དགེ་འདུན་གྱི་སྡེ་གཅིག་ལ་ཡ་མང་ཇ་ཅིག་བཏང་བ་ཡིན་ན། ད་དེ་གི་བས་ད་བས་ངས་དེ་རིང་བས་དགེ་འདུན་ལ་མང་ཇ་བཏང་བཞིན་ཡོད་ཟེར་བྱས་བློ་བདེ་པོ་བྱས་བྱས་བློ་བདེ་བའི་གི་སྐད་ཆ་བཤད་ནས་བསྡད་འདུག་ཉི་མ་གཅིག་ལ་དགེ་འདུན་ལ་དེ་ནས་བས་བྱ་རྒོད་དང་དེ་ནས་ཚ་ར་བཏང་པ་ཙམ་ཞིག་གིས་ད་མང་ཇ་དང་ཚ་ར་བཏང་པ་ཙམ་ཞིག་གིས་དགེ་བ་དེ་ད་དགེ་བ་དེ་བས་ཆུང་དྲགས་རེད། དེ་ཆུང་དྲགས་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན། སོ་སོའི་གི་སྡིག་པ་དེ་ཨ་ནི་ཚེ་ཧྲིལ་པོ་ལ་བྱས། དེ་ལ་བློ་མི་བདེ་བ་སྐད་ཅིག་ཀྱང་མི་ཡོང་བ། ཨ་ནི་དགེ་བ་གཅིག་ཞོགས་པ་གཅིག་ལ་ཉི་མ་གཅིག་ལ་ཡ་ཨ་ནི་སྔ་དྲོ་གཅིག་ལ་དགེ་འདུན་ལ་མང་ཇ་ཞིག་བཏང་པ་ཙམ་ཞིག་གིས་དགེ་བ་དེ་དཔེ་མེད་ཅིག་བསྒྲུབས་ཡོད་བསམ་བྱས་བློ་བདེ་བར་བྱས་བྱས་བསྡད་བསྡད་ག་བྱས། མི་དགེ་བ་ཨ་ནི་ཚེ་ཧྲིལ་པོ་ལ་མི་དགེ་བ་བསྒྲུབས་བསྡད་པ་དེ་ལ་བློ་མི་བདེ་བ་སྐད་ཅིག་ཀྱང་མི་ཡོང་བ་བྱས། དེ་འདྲ་བ་དེ་ཆོས་ག་རེ་རེད་ད། ཅི་འདྲ་བའི་གདེང་ཞིག་ཡོད་ན་བསམ། ཆོས་རྗེ་དང་གྲུབ་ཐོབ་དང་རྗེ་བཙུན་དང་ཐམས་ཅད་མཁྱེན་པ་དང་སྐུ་སྐྱེ་རིན་པོ་ཆེ་དང་སྤྲུལ་པའི་སྐུ་དང་རྒྱལ་བའི་དབང་པོ་དང་བྱ་བཏང་ཆེན་པོ་དང་མཚུངས་མེད་ཆོས་རྗེ་དང་ཀུན་སྤངས་ཆོས་རྗེ་དང་རབ་འབྱམས་ཆོས་རྗེ་དང་ཀུན་མཁྱེན་སྨྲ་བའི་དབང་པོ་དང་རྟོགས་ལྡན་ཆེན་པོ་དང་པཎ་ཆེན་འབུམ་ཕྲག་བརྒྱ་པ་ལ་སོགས་པའི་མིང་བཏགས་པའི་ཆོས་པ་འདི་རྣམས། བདེན་ཞེན་དང་འདོད་པ་ཆེ་ལུགས་དེའི་དབང་དུ་གསུངས་ལུགས་འདི་ལ་སྡིག་པ་རང་བཞིན་མེད་པ་དབུ་མའི་དོན་རྒྱུད་ལ་ཆགས་ནས་གྲོལ་བ་ལྟ་ཅི་སྨོས། སྡིག་པའི་རྣམ་སྨིན་ཚེ་ཕྱི་མ་ངན་སོང་གསུམ་དུ་སྐྱེ་བ་ཡང་མ་ཐོས། ཐོས་ཀྱང་མ་བསམ། དེས་ན་ཚེ་འདི་ལ་གཏམ་ངན་བདེ་སྡུག་ལ་མ་འཛེམ་པར་ནོར་བུམ་པ་རེ་དང་གནས་གཞི་རེ་ཡོང་ཡོང་འདྲ་ན་ལུས་སྲོག་ཐམས་ཅད་ཐེད་ལ་བོར་ནུས་པ་འདི་རྣམས་སྙིང་རྗེ་སྐྱེ་བའི་གནས་སུ་གདའ་སྟེ། སྡུག་བསྔལ་གྱི་འབྲས་བུ་ཆེན་པོ་སྒྲུབ་བཞིན་པའི་རྒྱུ་ལ་གནས་པ་མཐར་ཐུག་པ་དེ་ཡིན་པར་འདུག། ད་ག་ད་མིང་རྫིག་པོ་བཤད་ན་མ་བཤད། ད་དེ་ཚོ་མིང་བཏགས་བཞག་ན། ད་ག་ད་མིང་ཆེན་པོ་དེ་ཚོ་ག་རེ་ཟེར་དེ། པཎ་ཆེན། ད་དེ་ཚོ་བཤད་མེད། པཎ་ཆེན་འབུམ་ཕྲག་བརྒྱ་པ་ཟེར་དུས་ཙང་འདིའི་ནང་ནས་འཕྲོས་ནས་ཅིག་སྐད་ཆ་བཤད་པ་ཡིན་ན། ད་འདིའི་ནང་ལ་ད་གོ་ག་རེ་ཟེར་མ་བཀའ་བརྒྱུད་རུ་བཏང་ན་འདུག་ཡིན་ན་དེ་ནས་འཕྲོས་ཅིག་སྐད་ཆ་བཤད་པ་ཡིན་ན། སྐྱེ་བ་སྔ་མོ་དེ་ནས། པཎ་ཆེན་འབུམ་ཕྲག་བརྒྱ་པ་ཟེར་རོ། དེ་འདྲའི་པཎ་ཆེན་གཅིག་ཡོད་པ་འབུམ་ཕྲག་ག་རེ་གོ། པཎ་ཆེན་འབུམ་ཕྲག་གསུམ་པ་ཟེར་མཁན་དེ་འདྲའི་ས་སྐྱ་པར་དེ་འདྲ་ཡོང་དེ་གི་ས་སྐྱ་པ་ཡིན་ཟེར་བ། ས་སྐྱ་ད་བཀའ་གདམས་པ་ས་སྐྱ་པ་ད་དེ་བྱས་ནས། ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་སྐབས་ལ་ཡ། ཀམ་ཚང་ལ་ཡ་དེ་ནས་ཤེར་ཕྱིན་སྟོང་ཕྲག་བརྒྱ་པ། དེ་འདྲའི་བློ་ལ་ཡོད་མཁན་གྱི་དེ་ནས་འབུམ་རམས་པ་ཟེར་གྱི་བཞུགས་འདུག་བ། དེ་ཚོ་ལ་འབུམ་རམས་པ་དེ་འདྲས་པའི་ལྔ་དྲུག་ཡོད་ས་རེད། སྐབས་དེ་དུས་ས་ནས་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་གི་སྐབས་ལ་ཡ་ཨ་ནི་ཅིག་ཀམ་ཚང་གི་གྲྭ་ས་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཤེར་ཕྱིན་སྟོང་ཕྲག་བརྒྱ་པ་འབུམ། རྒྱལ་བའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འབུམ་རྒྱས་པ་བློ་ལ་ཡོད་མཁན་གྱི་བཤེས་གཉེན་ལྔ་དྲུག་དེ་འདྲ་ཡོད་པ་འདྲ། དེ་འདྲ་ཡོད་པ་དང་དེ་ཚོའི་གི་མཚན་རེ་རེ་བཞིན་དུ་དེ་ནས་ག་རེ་རེད། ཀརྨ་ཆགས་མེད་ཀྱིས་སྨོས་བཞག་པ་དེ་འདྲས་འདུག་ད་གང་ལྟར་དེ་ད་ག་ནང་བཞིན། དེ་ནས་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་གིས་བྱམས་ཆོས་སྡེ་ལྔ་ལ་རྩལ་འདོན་མཛད་པ་ཡིན་དུས་ཙང་ནས་ཡང་བྱམས་ཆོས་རབ་འབྱམས་པ་དེ་འདྲས་ཡང་ཡོད་རེད། བྱམས་ཆོས་རང་ལ་ཡང་ཨ་ནི་ཐོས་བསམ་བྱས་ནས་ཨ་ནི་དེ་གི་བའི་གྲྭ་སྐོར་བྱེད་ཀྱི་མེད་འགྲོ། ད་གང་ལྟར་དེ་འདྲས་བྱས་ནས་དེ་འདྲས་ཀྱི་བྱམས་ཆོས་རབ་འབྱམས་པ་དེ་འདྲས་ཡིན་ན་ཡང་མང་པོ་ཡོད་རེད་གསུང་གི་འདུག་དེའི་དབང་དུ་རུང་། འདི་མཐོང་ཞིང་ཁོ་བོ་མི་རྒན་ང་། རྒན་ཞིང་སྐྱིད་པར་འདུག་སྟེ་ཟེར། ད་ཁོང་མི་རྒན་པོ་ཏོ་བ་ང་ཟེར། རྒན་ནས་རྒན་ཞིང་རྒན་ཞིང་སྐྱིད་པར་སྐྱིད་པར་འགྲོ་གི་འདུག་ག་རེ་ཟེར་ན་གནས་གཞི་ཡང་འཛིན་མི་དགོས། གནས་དང་བའི་གཞི་ག་རེ་ཟེར་ནི་དགོན་པ་དེ་ཚོ་འཛིན་མི་དགོས། བོགས་ཡང་བསྡུ་མི་དགོས། ཁས་ལེན་དམ་གསུམ་བྱེད་མི་དགོས། དབྱར་དགུན་འགྲུལ་གསུམ་ཡང་བྱེད་མི་དགོས། དབྱར་བསྡད་ཡག་དང་སྐྱིད་བསྡད་ཡག་དང་ཡང་ཡར་འགྲོ་མར་འགྲོ་བྱེད་མི་དགོས། གཏོང་སྤྱོད་འཕེལ་གསུམ་ཡང་བྱེད་མི་དགོས། ཡིག་བསྐུར་གཏམ་གསུམ་ཡང་བཏང་མི་དགོས། ཡི་གེ་ཕར་བསྐུར་ཚུར་བསྐུར་དེ་ནས་སྐད་ཆ་ཕར་བཤད་ཚུར་བཤད་བྱེད་མི། ངོ་འཛིན་སོ་ནམ་ཀྱང་བྱེད་མི་དགོས། ཁ་གསོ་ངོ་ལེགས་ཀྱང་བྱེད་མི་དགོས། ཁ་གསོ་ངོ་ལེགས་ཟེར་དུས་རྒྱུན་སྐད་ཆ་བཤད་སྟངས་འདི་ཡིན་ཟེར་བ། དེ་ཁ་བ་བཟོ་ལྟ་བཟོས་ནས་པའི་སྐད་ཆ་སྙིང་རྗེ་བོ་དེ་ནས་ཕར་བཤད། ངོ་དེ་ཚོ་གདོང་པ་འཛུམ་འཛུམ་རེ་བྱ་བྱེད་ཡ་ར་བྱེད་མོ། སྲོག་རུས་འབུན་སྐྱེད་ཀྱང་གཏོང་མི་དགོས། གཡོག་འཁོར་གནས་གཞི་ཡང་གསོ་མི་དགོས། ཁ་ལས་གསར་གསོ་རྙིང་གསོ་ཡང་བྱེད་མི་དགོས། མི་དགོས་པ་འདི་ཡང་མ་གྲུབ་ནས་བསྐྱུར་བ་མིན་ཏེ། ད་དེ་མི་དགོས་པ་དེ་ཚོ་དེ། གང་དགོས། དེ་ཚོ་མི་དགོས་པ་དེ་ཚོ་ངས་མ་འགྲུབ་ནས་གཡུག་བཞག་པ་མ་རེད། འགྲུབ་ད་འགྲུབ་ས་རེད་དེ། དེ་དགོས་པ་མི་འདུག་བསམ་དེ་ནས་མ་འགྲུབ་པ་ཡིན། འགྲུབ་ཀྱང་དགོས་མེད་དུ་གོ་བ་ཡིན། དཔེར་ན་རྗེ་བཙུན་མི་ལའི་མགུར་ལས། གདུགས་ཡ་ཐོག་གསེར་གྱི་བུམ་ཆུང་དང་གཅིག་ཅེས་སོགས་བསྒྲུབས་ན་ཁོ་བོས་ཀྱང་འགྲུབ་ཚོད་དུ་གདའ་སྟེ། དེ་བས་ཀྱང་ཆོས་བརྒྱད་སྤོང་ཞིང་སྤྱད་པ་དེ་དོན་ལ་གནས་པ་ཡིན། ད་ལྟ་སྡེ་དགོན་གཅིག་ཏུ་ཕྱིན་ནས་ཁྱེད་ཀྱིས་འདི་ལ་གང་ཟག་བཟང་པོ་སུ་རེད་ཅི་འདྲ་བཞུགས་བྱས་པས་འགའ་རེ་ཡོད་ཟེར། ད་དེ་དེང་སང་སྡེ་དང་དགོན་པ་གཅིག་ནང་ཕྱིན་པ་ཡིན་ན། ཨོ་ད་ཁྱེད་རང་ཚོ་འདི་ལ་ཡ་གཅིག་བླ་མ་བཟང་པོ་རུ་གཅིག་མི་བཟང་པོ་རུ་སུ་ཡོད་རེད། ག་འདྲས་རེད་འདི་འདྲ་བཞུགས་ཡོད་རེད་སྐད་ཆ་དྲིས་པ་ཡིན་ན། ཨོ་ཁ་ཤས་ཡོད་རེད་ཟེར་ལབ་འདུག་ ག་འདྲའི་འདྲ་དེ་འདྲ་ཡོད་རེད་སྐད་ཆ་དྲིས་དུས་ས། འཆི་བ་སྙིང་ནས་དྲན་ནས་ཚེ་འདི་ལ་བློ་ལོག་པ་འདི་འདྲ་ཡོད་ཟེར་བ་སུ་མི་འདུག་དེ་འདྲའི་འཆི་བ་སྙིང་ནས་དྲན་ཚེ་འདི་བློ་ལོག་པ་ཡིན་ཟེར་དེ་འདྲ་སུ་མི་འདུག་སྡེ་དགོན་འདི་ན་ཆོས་བརྒྱད་གསེར་གཡུ་དང་རྟ་ཕྱུགས་དང་། ཞིང་གཞིས་དང་འཁོར་གཡོག་དང་ལོངས་སྤྱོད་འདི་འདྲ་ཙམ་འཛིན་པའི་གང་ཟག་སྡེ་དགོན་འདི་ཡི་སྲོག་ཤིང་བྱས་པ་འདི་སྐད་བྱ་བ་དང་འདི་ཞེས་བྱ་བའི་གང་ཟག་བཟང་པོ་ཡོད་ལབ་ཀྱི་འདུག་ད་ག་འདྲ་ཟེར། འོ་བླ་མ་ཅིག་ཅིག་ཅིག་ཁོ་ལ་འདི་དེ་གསེར་འཇང་དུང་གི་དེ་ནི་ཨ་ཕའི་ནད་སེལ་ཡོད་རེད་ད་ཟེར། གསེར་འཇང་དུང་གི་ཅིག་གར་སོ་ད་པའི་འདྲ་མ་རུ་ཡོད་རེད་ད་ཟེར་སོ། ད་གང་དེ་དེ་ནི་རྟ་དཔེ་མེད་ཅིག་ཆིབས་རྟ་དཔེ་མེད་ཅིག་ཡོད་རེད་ཟེར། དེ་ད་ན་གཞིས་ཀ་ཆེན་པོ་འདི་ག་ཚོད་ཡོད་རེད་ཟེར། ད་ན་བཞིན་པའི་འཁོར་གཡོག་འདི་འདྲ་ཡོད་རེད། ལོངས་སྤྱོད་འདི་ག་ཚོད་ཡོད་རེད་ཟེར་གི། ད་བླ་མ་འདི་དང་འདི་ཞེས་བྱ་བ་ཟེར་ཡོད་ཟེར་གི་འདུག